རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ཉེ་ཆར་བོད་ཀྱི་དིང་རི་རྫོང་ལ་སོགས་ལ་ས་ཡོམ་འགུལ་ཚད་7.7བརྒྱབ་སྟེ། དགོན་སྡེ་ཁག་ཅིག་ལ་གཏོར་སྐྱོན་ཚབས་ཆེན་ཕོག་ཡོད་པ་རེད། གཤམ་ལ་ས་ཡོམ་གྱི་གཏོར་སྐྱོན་ཕོག་པའི་དགོན་སྡེ་ཁག་ཅིག་ངོས་འཛིན་དང་། དགོན་པ་དེ་དག་གི་ཞིག་གསོ་བྱེད་ཐུབ་ཀྱི་ཡོད་མེད། དགོན་པའི་སྐུ་གསུང་ཐུགས་རྟེན་རྩ་ཆེན་རྣམས་བོར་བརླག་འགྲོ་རྒྱུའི་ཉེན་ཁ་ཡོད་མེད་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། ཀ་སྦུག་ཟས་དཀར་ཆོས་སྡེ་དབུས་ལ་ཆུ་བཟང་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་གི་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་ནི་ད་ལྟའི་བར་དུ་ཅིག་ད་རྩད་གཅོད་བྱས་དེ་འདྲ་ཅིག་གནས་ཚུལ་ཤེས་རྟོགས་བྱུང་བ་བྱུང་ན། ད་ལྟ་བར་དུ་ཨ་ནི་དིང་རི་དང་ལྷ་རྩེ་ངམ་རིང་རྫོང་གསུམ་གྱི་ནང་ཨ་ནི་ས་ཡོམ་གྱི་རྐྱེན་གྱིས་སྲོག་སྐྱོན་ཤོར་བའི་མི་དེ་140ཐམ་པ་ལོན་གྱི་འདུག་རྒྱ་ནག་གཞུང་གིས་ད་བདུན་ཕྲག་གཉིས་ཀྱི་གོང་ནས་ད་ད་ལྟ་བར་དུ་ཅིག་མི་126ལས་ཨ་ནི་ཁྱབ་བསྒྲགས་བྱས་ཡོད་པ་མ་རེད། རྒྱ་ནག་གཞུང་གིས་ཅིག་ད་ས་ཡོམ་བྱུང་སའི་དུ་བ་གི་དགོན་སྡེ་དེ་ཚོ་ག་ཚོད་ཙམ་གཏོར་བཤིག་ཐེབས་ཡོད་མེད་དེ་ཕྱིར་བསྒྲགས་བྱས་ཡོད་པ་མ་རེད་དེ། ད་ཨ་རིའི་རླུང་འཕྲིན་ཁང་གིས་ད་ལྟ་བར་དུ་ཅིག་དགོན་སྡེ་13ཡས་མས་ཅིག་ག་ཅིག་གཏོར་སྐྱོན་ཕོག་ཡོད་པ་དེ་རྩད་གཅོད་ཐུབ་ཀྱི་འདུག་ཨ་ནི་རིན་པོ་ཆེ་ད་ས་གནས་ས་ཐོག་གཅིག་དང་ན་འབྲེལ་བ་ཡོད་སྲིད་མདོག་ཁ་པོ་རེད། ཨ་ནི་ཅིག་དགོན་པ་ར་དེ་ཚོ་ཅིག་གཙོ་བོ་ད་གཏོར་སྐྱོན་ཕོག་པ་དེ་ཚོ་ག་ཚོད་གསན་ཐུབ་བྱུང་སོང་། ཐོག་མ་དེ་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་བཀའ་འདྲི་གནང་བ་དེ་དེ་རེད་བཞག་ད་གང་སོང་རེད། ད་ད་ལྟ་གནས་ཚུལ་ཞིབ་ཕྲ་ང་ལ་ཡ་དེ་རྒྱུས་ཡོད་མ་རེད། ཡིན་ན་ཡང་ད་ཅིག་དེང་སང་གི་སྤྱི་ཚོགས་དྲ་ལམ་ལ་སོགས་པ་དེ་འདྲའི་ཐོག་ནས་གནས་ཚུལ་གོ་ཐོས་བྱུང་བ་ཡིན་ནའང་། ད་ལྟ་ཅིག་ལ་སྟོད་ལྷོ་བྱང་གཉིས་ཀྱི་ནང་ལོགས་ནས་ད་ད་ལྟ་ལ་སྟོད་ལྷོའི་ཁུལ་ནས་ཡིན་པ་ཡིན་ན། ཨ་ནི་ཅིག་གི་དགོན་སྡེ་ཁག་ད་བརྒྱད་ཙམ་ཅིག་ལ་ཡ་གཏོར་བཤིག་རེ་ཐེབས་ཤག་ད་དེ་དཔེར་ན་ལྷོ་སྒོ་ཁུལ་ལ་ཡ་ལྷོ་སྒོ་ཆོས་སྡེ་ཟེར་བྱས། ཨ་ནི་དེ་ཆོས་བརྒྱུད་དེ་ས་སྐྱ་རེད་ཤག་ཨ་ནི་དེ་རང་དེ་བཅུ་གྲངས་ཅིག་ཡོད་ས་རེད། ད་དེ་ནས་དགོན་བདག་རྩེ་ཟེར་བྱས་པའི་བཙུན་དགོན་ཅིག་དེ་བཀའ་བརྒྱུད་དགོན་པ་ཅིག་དེ་ཡང་བཙུན་མ་ཡོན་ཙམ་ཅིག་ཡོད་པ་བྱས། གྲམ་མཚོ་ཁུལ་ལ་ཡང་དེ་གར་ཆོས་སྡེ་དགེ་རྩའི་གླིང་དེ་གི་ཆོས་བརྒྱུད་དེ་དགེ་ལུགས་བྱས། དགེ་འདུན་20རྩ་གྲངས་ཅིག་དེ་ནས་རྫོང་ཕུག་གི་བཙུན་མའི་དགོན་པ་ཅིག་དེ་ཆོས་བརྒྱུད་བཀའ་བརྒྱུད་བྱས། བཙུན་མ་12ཙམ་ཅིག་ཡོད་ས་རེད། དེ་ནས་ཡང་ས་ཁུལ་གཅིག་ལ་ཡང་ཆུ་ལྷོ་ཁུལ་ཟེར་དེའི་ནང་ལ་ཡང་མཚོ་སྔོན་ཆོས་སྡེ་ཟེར་དེ་གཅིག་བྱས། དེ་ཆོས་བརྒྱུད་བོ་དོང་བ་བྱས། ནི་དགེ་འདུན་ཞལ་གྲངས་15ཙམ། དེ་ནས་བདེ་ཆེན་དགོན་ཟེར་ཞིག་དེ་ཡང་ཆོས་བརྒྱུད་བོ་དོང་བ་རེད་ཤག་དེ་དགེ་འདུན་པ་གྲངས་དགུ་ཙམ་ཞིག་བྱས། ཡང་དགོན་བདག་ཕུག་ཟེར་དེ་བོ་དོང་བ་རེད་ཤག་དགེ་འདུན་ཨ་ནི་11ཙམ་ཞིག་བྱས། ཨ་ནི་ཆུ་ལུང་དགོན་ཟེར་དེ་ལ་ཡང་བཙུན་མའི་དགོན་པ་ཞིག་འདུག་དེ་ཆོས་བརྒྱུད་རྙིང་མ་རེད་ཤག་དེ་བཙུན་མ་20ཙམ་ཞིག་ད་གང་ལྟར་དགོན་ཁག་བརྒྱད་ཙམ་ཞིག་ཕལ་ཆེ་བ་དེ་གཏོར་བཤིག་དེའི་ནང་ནས་ད་ལྟ་གྲམ་མཚོ་ཟས་དཀར་ཆོས་སྡེ་དེ་ད་ག་རེ་ཟེར་སྤྱིར་བཏང་དེ་ལ་ཡང་ཅིག་ལྷ་ཁང་དེ་འདྲའི་མང་པོ་ཡོད་ཤག་རེད་དེ། ཡིན་ན་ཡང་ད་དཔེར་ན་ལྷ་ཁང་ནང་ལ་ཆ་བཞག་ན་བཀའ་འགྱུར་ལྷ་ཁང་། བསྟན་འགྱུར་ལྷ་ཁང་། ད་ག་ནང་བཞིན་ཇོ་ཁང་། སྐལ་བཟང་ལྷ་ཁང་། དེ་ནས་མ་ཎི་ལྷ་ཁང་ལ་སོགས་པ་དེ་འདྲ་བྱས། ད་དེ་གའི་དེ་ལྕགས་རི་ཙམ་ཞིག་མ་གཏོགས་ཕལ་ཆེ་བ་དེ་གཏོར་བཤིག་ཕྱིན་ཤག་ཨ་ནི་ད་ད་ལྟ་ལྷག་བསྡད་པ་དེ་ཉེ་འཁོར་ལ་ཡ་མཆོད་རྟེན་ཅིག་ཡོད་ས་རེད། དེ་ཏོག་ཙམ་ཉམས་ཆག་མེད་མ་ཤེས། ལྟ་བས་ད་གང་ལྟར་དེ་ག་མཆོད་རྟེན་དེ་ང་ཚོ་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་དེ་གི་རྒྱ་ཁྱོན་དེ་ད་ཕལ་ཆེ་བ་དེ་ཤུལ་མེད་རེ་བ་ཞིག་ཆགས་ཤག་ལ། རེད། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་ད་ད་ནང་ཨ་རིའི་རླུང་འཕྲིན་ཁང་ང་མིང་ཕྱིར་བསྒྲགས་བྱེད་འདོད་མེད་པའི་བོད་པ་ཅིག་གིས་ང་ཚོ་བརྙན་འཕྲིན་ཅིག་བསྐུར་སོང་། བརྙན་འཕྲིན་དེ་ག་རེ་རེད་ཟེར་ན། ཁ་སང་གཟའ་ཕུར་བུའི་ཉིན་མོ་དེ་ནི་ཟས་དཀར་དགོན་པའི་བོད་ནང་གི་ཟས་དཀར་དགོན་པའི་དགེ་འདུན་པ་ཚོ་ད་འདུ་ཁང་བཤིག་བྱས་ནི་ཅིག་ད་གུར་བརྒྱབ་བྱས་ནི་དེ་ནང་ཚོགས་ཚོགས་ཀྱི་ཡོད་པ་དེ་འདྲ་ཅིག་འདུག་ཨ་ནི་རིན་པོ་ཆེ་ད་ལྟ་ད་ཀ་བློན་སྦུག་ན་ཡོད་པའི་ནི་ཟས་དཀར་ཆོས་སྡེ་གི་ནི་དབུ་བླ་གསུང་གི་འདུག་ཨ་ནི་རིན་པོ་ཆེ་བོད་ནང་གི་ཟས་དཀར་ཆོས་སྡེ་འབྲེལ་བ་ཡོད་ན་མེད་ན། རིན་པོ་ཆེ་དང་ཟས་དཀར་ཆོས་སྡེ་གི་འབྲེལ་བ་དེ་ག་འདྲ་རེད། ཨ་ལས་འོ་ད་རྩ་བའི་དེ་འདྲ་དེ་ཟས་དཀར་ཆོས་སྡེ་དེ་ཟེར་ཡས་དེ་ཕལ་ཆེར་དུས་རབས་15པའི་ནང་ལ་ཡིན་ས་རེད། ཐོག་མ་ཕྱག་བཏབ་མཁན་དེ་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་ལག་ད་ལྟ་གངས་ཅན་ཆོས་འཕེལ་གླིང་ཟེར་འདུག་གངས་ཅན་ཆོས་འཕེལ་གྱི་ཨ་ནི་དེ་ནས་མཁན་ཐོག་གཉིས་པ་རྗེ་བཙུན་བྱམས་པ་བསྟན་འཕེལ་ཟེར་ཁོང་གིས་ཡ་ཨ་ནི་1900ད་ཕལ་ཆེར་ཡ་1400ཕྱག་བཏབ་པ་ཟེར་ཅིག་བཤད་སྲོལ་ཅིག་འདུག་དེ་ནས་ཡང་བཤད་སྲོལ་ཅིག་ལ་ཡ་1541ཟེར་ཞིག་ཟེར་གྱི་འདུག་གང་ལྟར་ཀྱང་ཐོག་མ་དེ་ཡང་ད་བཀྲ་ཤིས་ལྷུན་པོའི་དགོན་ལག་དེ་གི་ཨ་ནི་མཁན་པོ་མཁན་རབས་གཉིས་པ་རྗེ་བཙུན་བྱམས་པ་བསྟན་འཕེལ་ཟེར་དེ་གི་ཕྱག་བཏབ་བཞག་ཞིག་རེད་ཤག་གྲམ་མཚོ་ཟས་དཀར་ཆོས་སྡེ། ཨ་ནི་ད་ད་ལྟ་ང་དང་འབྲེལ་བ་ཆགས་ཡས་དེ་ཕྱིས་སུ་ད་གང་ལྟར་ངེད་ཀྱི་ད་ལྟ་སྐུ་ཐོག་གོང་མ་ཤེས་རབ་ཆུ་བཟང་སྐུ་ཕྲེང་བཞི་པ་ཨ་ནི་རྗེ་བཙུན་བློ་བཟང་སངས་རྒྱས་བསྟན་པའི་སྒྲོན་མེ་ཁོ་རང་ད་དེ་སྟོད་ཁུལ་ལ་ཡ་ཨ་ནི་ཅིག་གི་རི་བོ་དགེ་ལྡན་པའི་ཨ་ནི་ད་བླ་མ་རྣམ་པའི་ནང་ནས་ད་མཛད་འཕྲིན་རྒྱས་ཤོས་ཤིག་བྱུང་ནས་བཀའ་འགྱུར་གྱི་ལྗགས་ལུང་གནང་ཡག་གིས་མཚོན་པའི་ད་ག་ནང་བཞིན་དེ་དགེ་ཚུལ་སློང་གི་བསླབ་སྡོམ་གནང་ཡག་ལ་སོགས་པ་དེ་འདྲ་མང་པོ་ཞིག་དགོན་སྡེ་ག་ས་ག་ལ་ཡོད་དུས་ཙང་ནས་ སྐུ་གདུང་གོང་མས་ཀྱི་ད་ལྟ་ཟངས་དཀར་ཆོས་སྡིངས་དགོན་པ་ལ་མར་དེ་བཀའ་འགྱུར་ལྗགས་ཀློག་གནང་བའི་གི་དེ་འདྲའི་ལོ་རྒྱུས་ཡང་ཡོད་རེད། ད་ག་ནང་བཞིན་ཟངས་དཀར་ཆོས་སྡིངས་ཁོངས་ནས་ཡར་དེ་རུ་ཆུ་བཟང་དགོན་པ་ལ་ཡར་བཅར་བྱས་ནས་བསྙེན་རྫོགས་དང་དགེ་ཚུལ་གྱི་སྒྲུབ་པ་དེ་འདྲའི་ལོ་རྒྱུས་ཤིག་ཆགས་ནས་བསྡད་པ་ཅིག་འདུག་སེ་ཆགས་ཤག་རྩ་བའི་ད་ཅི་གོང་དུ་ཞུས་པ་ནང་བཞིན་ཐོག་མ་དེ་བཀྲ་ཤིས་ལྷུན་པོའི་དགོན་ལག་དོན་དག་གངས་ཅན་ཆོས་འཕེལ་གྱི་མཁན་ཐོག་གཉིས་པ་དེ་གི་ཕྱག་བཏབ་པ་ཞིག་རེད་འདུག་ཡིན་ན་ཡང་བར་སྐབས་ཤིག་ནས་མཁན་པོ་དེ་སེ་ར་སྨད་གྲྭ་ཚང་ནས་བཏང་གནང་བྱས། ད་1959འི་དུས་འགྱུར་མ་བྱུང་བའི་སྔོན་ཙམ་དུ་ད་བར་དུ་དགེ་འདུན་ཞལ་གྲངས་ཕལ་ཆེར་ད་70 80 100ཡས་མས་དེ་འདྲ་ཞིག་བྱུང་བའི་གནས་ཚུལ་འདུག་དེ་གའི་དེ་ལ་ཡང་མཁན་པོ་དེ་ད་སེ་ར་སྨད་གྲྭ་ཚང་ནས་ཕྱག་མ་ནས་ཡར་བཏང་གནང་ཡག་གི་ཉམས་གསོའི་ལམ་སྲོལ་ཉམས་པ་མེད་པ་འདུག་སེ་བྱུང་ཤག་ད་ཡིན་ན་ཡང་ཕྱིས་སུ་59འི་དུས་འགྱུར་བྱུང་བའི་རྗེས་ལ་ཨ་ནི་ད་དགེ་འདུན་པ་རྣམ་པ་བགྲེས་པ་ཁག་ཅིག་ཀ་རྡོར་སྒང་གསུམ་ཁུལ་དེའི་ནང་ནས་ཀ་བློན་སྦུག་ལ་ཁག་ཅིག་ཕེབས་པ་རེད། དེ་གས་ཡིན་དུས་ཙང་ནས་ཁོ་རང་ཚོ་ལ་ཡང་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གིས་ཨ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་མཆོག་གིས་1900 ད་ཕལ་ཆེར་72 73དེ་པ་ཡིན་ས་རེད། ཕ་ནས་མར་ཞབས་བཅགས་པའི་སྐབས་ཅིག་ལ། ད་ཁྱེད་རང་ཚོ་རྒན་པ་ཚོ་གཅིག་པོ་སོ་སོ་རང་མགོ་ཐོན་ཙམ་མ་ཡིན་པ་བྱས་ནས་ཨ་ནི་ཅིག་གྲྭ་རྒྱུན་གསར་འཛུགས་བྱས་བྱས་དགོན་སྡེ་སླར་གསོ་བྱེད་ཐུབ་ན་ཡག་པོ་ཡོང་ཨང་ཟེར་བྱས་བཀའ་སློབ་གནང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཁོ་རང་ཚོས་ཀྱི་1980 གྱ་གྲངས་ནང་ལ་ཡང་ང་ལ་ཡང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་སྔོན་མ་ད་ལྟ་སེ་ར་སྨད་གྲྭ་ཚང་ནས་མཁན་པོ་བཏང་གནང་ཡག་གི་འདུག་སེ་བྱས་ནས་ཕྱག་བཞེས་ཡོད་རེད། ཨ་ནི་ད་ཁྱེད་རང་གི་སྐུ་ཐོག་གོང་མ་དང་ང་ཚོ་ཆོས་འབྲེལ་ཡོད་པའི་ཆ་ནས་དེ་ད་ག་ནང་བཞིན་ཁྱེད་རང་ཡང་གྲྭ་ཚང་སེ་ར་སྨད་པ་གཅིག་པ་ཡིན་པའི་ཆ་ནས་ཨ་ནི་ད་དེའི་ཁྱེད་རང་གིས་ཅིག་འཛིན་སྐྱོང་ལྟ་རྟོག་རེ་བ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ང་ཟེར་བྱས་ཅིག་རེ་སྐུལ་ཅིག་གནང་། དེ་འདྲ་ཅིག་ལ་བརྟེན་ནས་ད་སོ་སོས་ཀྱི་ཞེ་པོ་ཞེ་པོ་ད་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ཡང་ཅིག་གི་སྔ་མོའི་ད་འབྲེལ་ལམ་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ཅིག་གི་ད་ཡ་གི་ད་དགོན་པའི་གནས་འཛིན་གྱི་མིང་འདྲ་བོ་ཞིག་འཁྱེར། ཨ་ནི་བར་སྐབས་ནས་1900ཕལ་ཆེར་ད་90འི་ནང་དེ་བ་ཅིག་ལ་རེད། ཨ་ནི་དེ་བསྐྱར་དུ་ད་ས་ཞིང་འདྲ་བོ་ཐོག་མ་དེ་ད་ལྟ་ཀ་བློན་སྦུག་གི་ཕ་གིའི་དེ་ཅིག་འདུག་པ། སྤོམ་མདའ་ཚང་ཞུ་ཡས་དེ་ཁོ་རང་ཚོས་ཀྱི་སྤོམ་མདའ་ཚང་སྒོ་དམ་ཟེར་དེ་ལ་ཡང་ཆགས་བསྡད་ཤག་ཨ་ནི་1990ནང་ནས་ད་ང་ཚོས་དེ་ཅིག་གསར་དུ་འཛུགས་སྐྲུན་བྱས་ཤིང་གཙུག་ལག་ཁང་དང་གྲྭ་ཤག་བྱས། དེ་འདྲ་ཞིག་གསར་སྐྲུན་ཞུས་ནས་1991ལོ་ལ་ཡང་སྐབས་དེའི་ཨ་ནི་བཙན་བྱོལ་བོད་གཞུང་གི་ཐོག་ནས་རྒྱལ་སྤྱིའི་བོད་ཀྱི་ལོ་ཟེར་བྱས་སྲུང་བརྩི་གནང་བ་རེད། སྐབས་དེ་དུས་ད་ལྟ་དེ་ཤྲི་ཆུ་བཟང་གྲྭ་ཚང་བསམ་གཏན་ཡང་རྩེ་དགོན་པ་དང་ཀ་བློན་སྦུག་གི་ཟངས་དཀར་ཆོས་སྡིངས་དགེ་རྩ་གླིང་དགོན་པ་གཉིས་ཀ་ལོ་གཅིག་གི་ནང་ལ་ཡང་རྟེན་འབྲེལ་གྱི་མཛད་སྒོ་རེ་བ་བསྡུས་བསྡུས་ཤིག་བྱས་བྱས། ཨ་ནི་ད་ད་ལྟ་ཕ་གིའི་དགེ་འདུན་ཞལ་གྲངས་30 སོ་གྲངས་ཅིག་ཡོད་པ་ཞིག་དེ་འདྲ་ཞིག་ཡིན། ལགས་སོ། དེ་ནས་ད་རིན་པོ་ཆེ་ད་ང་ཚོ་ལ་ལས་རིམ་འདི་ཅིག་བརྙན་འཕྲིན་ལྟ་མཁན་མང་པོ་གིས་དྲི་བ་ར་དེ་འདྲ་ཅིག་ཡོང་གི་རེད། དེ་རིང་ལ་ཆ་བཞག་པ་ཡིན་ན་བསམ་ཚུལ་འདྲ་དྲི་བ་དྲུག་འདུག་ད་དེའི་ནང་ནས་དངོས་གནས་ཅིག་འབྲེལ་བ་ཡོད་མཁན་ཅིག་གིས་གངས་ལྗོངས་ཕོ་ཉ་ཟེར་མཁན་ཅིག་ར། དེ་ནས་མཁན་རིན་པོ་ཆེ་བྱམས་པ་ཟེར་མཁན་ཅིག་གིས་དེ་གཉིས་འབྲེལ་བ་འདུག་དང་པོ་དེ་ལ་གངས་ལྗོངས་ཕོ་ཉ་ཟེར་བའི་དྲི་བ་དང་པོ་དེ་རྒྱ་གཞུང་གིས་ཨ་ནི་ད་མི་མང་གི་ཁང་པ་གཏོར་སྐྱོན་ཕྱིན་པ་དེ་ཚོ་ཞིག་གསོ་བྱེད་ཆོག་གི་ཡོད་པའི་ཨ་ནི་ཆོག་མཆན་སྤྲོད་ཀྱི་ཡོད་པ་ནང་བཞིན། ཨ་ནི་ད་ཅིག་དགོན་པ་དེ་ཚོ་ཡིན་ན་བསྐྱར་དུ་བཞེངས་ཆོག་ཡག་གི་ཆོག་མཆན་སྤྲོད་ཀྱི་འདུག་མི་འདུག་ཟེར་དེ་འདྲ་འདྲ་ཅིག་རེད། དེ་ནས་ཁོ་རང་གི་དྲི་བ་གཉིས་པ་དེ་ད་ང་ཚོ་གོང་དུ་དྲི་བ་དང་པོ་ན་དགོན་སྡེ་ག་ཚོད་ཅིག་གཏོར་བཤིག་ཕྱིན་འདུག་ཟེར་ཡ་དེ་རེད། ད་དགོན་སྡེ་13ཅིག་ཟེར་རེད། དེ་རེད། དེ་ནས་རིན་པོ་ཆེ་ད་དངོས་གནས་ཅིག་ད་འདི་ཚོ་དགོན་པ་འདི་ཚོ་ད་གཏོར་སྐྱོན་བཏང་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་ཅིག་བསྐྱར་དུ་བཞེངས་ཡ་ར་འདི་འདྲ་ཅིག་ཆོག་མཆན་སྤྲད་ཡ་ར་འདི་ཚོ་ཅིག་ད་རྣམ་པ་ཚོ་བློ་འཚབ་ག་ཚོད་ཅིག་ཡོང་གི་འདུག་ཨོ་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཐད་ཀར་ཡ་འབྲེལ་བ་དེ་འདྲ་གང་ཡང་མེད་དེ། ད་ད་ལྟ་ཚང་མ་ལོག་གི་ད་ལྟ་དེ་རེ་བ་འདྲ་པོ་དེ་ལ་ཡང་དེ་ཟེར་གྱི་འདུག་ག་རེ་ཟེར་བ་ནི་ད་རྒྱ་གཞུང་གི་ད་ལྟ་ཕ་གིའི་ད་ལྟ་སྐུ་གསུང་ཐུགས་རྟེན་ལ་ཆ་བཞག་ན་ཟངས་དཀར་ཆོས་སྡིངས་ཁོངས་ནས་ཕ་གིའི་ད་ཅིང་འདུ་ཁང་གསར་རྙིང་གཉིས་ཀྱི་དེ་ནང་ལོགས་ལ་ད་ལྷ་ཁང་མང་པོ་ཡོད་རེད་ཟེར། དེ་ནང་ནས་དཔེར་ན་རྟེན་གཙོ་ལ་ཆ་བཞག་ན་རྟེན་གཙོ་ད་ཆེ་ཤོས་དེ་ནི་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་ཐོག་ཚད་གཅིག་ཅན་ཞིག་བྱས། ད་ག་ནང་བཞིན་ཨ་ནི་མི་ཚེ་མ་གི་ཇོ་བོ་དང་རྗེ་བཙུན་སྒྲོལ་དཀར་ལ་སོགས་པ་དེ་འདྲ་ཡོད་པ་འདུག་ད་ག་ནང་བཞིན་ད་གསེར་ཟངས་ཀྱི་སྐུ་བརྙན་མང་པོ་འདུག་ལྷག་པར་དུ་ཡང་ད་སྐུ་རྟེན་རྙིང་པ་དེ་འདྲའི་ཆུང་ཆུང་དེ་འདྲ་ཞེ་དྲག་མང་པོ་ཡོད་ས་རེད། ད་ག་ནང་བཞིན་བཀའ་འགྱུར་བསྟན་འགྱུར་ད་བཞག་ན་བཀའ་འགྱུར་བསྟན་འགྱུར་ཆ་ཚང་གཉིས་ཟེར་ཡོད་པའི་སྐད་ཆ་འདུག་དེ་འདྲ་ཡིན་དུས་ཙང་ནི་ད་ལྟ་གོ་ཡག་ལ་ད་ལྟ་རྒྱ་གཞུང་གི་ངོས་ནས་ས་གནས་ཀྱི་ཕ་གིའི་ད་སྐུ་གསུང་ཐུགས་རྟེན་དང་དེ་གས་དེ་ད་ཆུང་བ་དེ་གས་དེ་སྒམ་འདྲ་པོ་དེ་འདྲ་ལ་བླུག་ཡས་ཀྱི་ད་ཚད་དང་དེ་འདྲ་ཏག་ཏག་ཡོད་བསྡད་པ་དེ་ཚོ་དེ་ཚོ་སྒམ་ནང་ལ་བླུག་ཨ་ནི་ཐེལ་ཙེ་བརྒྱབ་དེ་འདྲ་བྱས་བྱས་ད་གང་ལྟར་ཀྱང་གནས་སྐབས་ད་གང་ལྟར་ཅིག་ཁོ་རང་ཚོས་ཀྱི་ཐེལ་ཙེ་བརྒྱབ་བྱས་ཨ་ནི་གཞུང་གིས་ཉར་ཚགས་བྱས། ཕྱིས་སུ་ཨ་ནི་ད་ཅིག་ས་ཞིང་གྲུབ་པའི་མཚམས་དེ་ལ་ཚུར་སྤྲད་ཀྱི་ཡིན་ཟེར་བྱས་བྱས་དེ་འདྲས་ཅིག་བཤད་པའི་གནས་ཚུལ་ཅིག་གོ་ཐོས་བྱུང་། ཡིན་ན་ཡང་ད་ང་ཚོས་ཀྱི་ད་རེ་བ་ཆེ་ཤོས་འདྲ་པོ་དེ་ས་གནས་ཀྱི་ད་ཕ་གིའི་གྲྭ་པ་ཚོ་རེད། མི་མང་ཚོ་ལ་ད་དེའི་གི་སོ་སོ་ལ་དེ་ད་བདག་དབང་དེ་མེད་པ་ཡིན་དུས་ཙང་ནས་ད་གཞུང་གི་ད་ལྟ་ཕ་གིའི་ བདག་གཉེར་བྱས་པ་དེ་ལ་བརྟེན་ནས་རེ་སྐུལ་འདྲ་པོ་དང་ང་ཚོ་གི་རེ་བ་དེ་ག་རེ་ཡོད་ཟེར་ཞུས་པ་ཡིན་ན། ད་གང་ལྟར་དེ་ལས་སླ་པོ་ཅིག་ཡོད་མ་རེད། ད་འཐོར་བཤིག་ཤུགས་ཆེན་པོ་ཞེ་པོ་ཕྱིན་པ་ཡིན་དུས་ཙང་ནས། ད་མི་ཚང་སྒེར་གྱི་ཁང་པ་འདྲ་པོ་ཡིན་ན་ད་ཐོག་བརྩེགས་གཅིག་ཙམ་འདྲ་པོ་དེ་རྒྱག་ཡ་ལ་དུས་ཡུན་ཐུང་ཐུང་འདྲ་ཞིག་མ་གཏོགས་ཞེ་དྲག་འགོར་མདོག་ཁ་པོ་མ་རེད། དེ་ཡིན་པ་ཡིན་ན་ད་ཅིག་གཙུག་ལག་ཁང་དེ་འདྲའི་རྒྱ་ཆེན་པོ་ཞིག་མཉམ་དུ་བཞེངས་ཡ་ལ་དུས་ཡུན་གང་ལ་གང་འཚམ་ཅིག་འགོར་གི་རེད་བསམ་གྱི་འདུག་དེ་དུས་ཡུན་དེ་འདྲ་ཅིག་འགོར་བ་ཡིན་ན། ད་གིན་ཞུས་པ་ནང་བཞིན་རྟེན་གཙོ་ཆེ་དེ་གས་དང་བོར་བརླག་ཏུ་འགྲོ་ཡས་དང་དེ་འདྲའི་གི་ཉེན་ཁ་དང་གས་ཡོད་མ་རེད་དེ། ད་རྩ་ཆེ་གི་དཔེ་གནའ་ཤུལ་གྱི་རྟེན་རྫས་རྙིང་པ་སྐུ་གསུང་ཐུགས་རྟེན་རྙིང་པའི་རིགས་དེ་ཚོ་འཐོར་འཁྱེར་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། ད་དེ་གས་དེ་གི་འགན་ལེན་ཡག་པོ་ཞིག་ས་གནས་སྲིད་གཞུང་གིས་བསྣམས་བྱས་ནས་མ་འོངས་པ་ལ་ད་གང་ལྟར་དགོན་པ་བསྐྱར་དུ་གསར་བཞེངས་ཐུབ་པ་དེ་འདྲའི་ཞིག་གི་ང་ཚོས་རེ་བ་དང་ཡིད་ཆེས་ཞུ་གི་ཡོད་ལ། དེ་འདྲའི་ཞིག་གི་ཐོག་ནས་ཉམས་ཆག་མེད་པ་ཞིག་བྱས་ནས་ཚུར་རྩིས་སྤྲོད་རྩིས་ལེན་བྱས་ནས། སླར་ཡང་ད་བོད་སྐད་ད་ལྟ་ད་ལྷག་བསྡད་པའི་གི་ཨ་ནི་ད་དགེ་འདུན་དང་མི་མང་ཚོ་གིས་ཨ་ནི་དད་པའི་རྟེན་དུ་ཡང་བསྐྱར་དུ་བསྐྱར་གསོ་བྱེད་ཐུབ་པའི་གི་རེ་བ་ཅིག་འདུག་ཟེར་བྱས་ནས་ཞུ་གི་ཡོད། ལགས་སོ། ད་དེ་ནས་དྲི་བ་གཞན་པ་ཅིག་མཁན་རིན་པོ་ཆེ་བྱམས་པ་གི་དྲི་བ་ཅིག་འདུག་ད་ས་ཡོམ་གྱི་རྐྱེན་གྱིས་ནི་གཙང་སྟོད་ཁུལ་ནས་ཨ་ནི་ས་སྐྱ་དགོན་པའི་གྲྭ་བཙུན་གྱི་ཨ་ནི་ད་དྲི་བ། གྲྭ་བཙུན་གྱི་ཨ་ནི་དགོན་པ་དེ་ཚོ་གཏོར་སྐྱོན་ག་ཚོད་ཙམ་ཕྱིན་འདུག་ཟེར་གྱི་འདུག་ད་ལྟ་ཅིག་རྒྱ་ནག་གཞུང་གིས་གནས་ཚུལ་དེ་འདྲ་ཕྱིར་བསྒྲགས་བྱས་མ་སོང་། ཨ་རིའི་རླུང་འཕྲིན་ཁང་གི་ངོས་ནས་ཡིན་ན་ཅིག་རྩད་གཅོད་གང་ཐུབ་ཐུབ་བྱེད་ཀྱི་ཡོད་དེ། ས་སྐྱ་ཁུལ་ནས་ཨ་ནི་ཅིག་གྲྭ་བཙུན་གྱི་དགོན་པ་དེ་ཚོ་ག་ཚོད་ཙམ་གཏོར་སྐྱོན་ཕྱིན་ཡོད་མེད་དེ་ད་ང་ཚོ་ད་ལྟ་ཅིག་ད་བཤད་ཐུབ་ཀྱི་མི་འདུག་དེ་ནས་ད་རིན་པོ་ཆེ་ད་ང་ཚོ་འདི་ནས་ཨ་རིའི་རླུང་འཕྲིན་ཁང་ཡང་གནས་ཚུལ་འབྱོར་བ་ལྟར་ན་ཅིག་ལྷ་རྩེ་གི་མང་མཁར་ཐུབ་བསྟན་དགེ་འཕེལ་ཟེར་དགོན་པ་ཅིག་གཏོར་འདུག་བ། དགོན་པ་འདི་ཨ་ནི་ཅིག་ཆགས་ས་དེ་ས་སྐྱ་པཎྜི་ཏ་གི་ཡུམ་འཁྲུངས་ས་དུ་བ་རེད། ཨ་ནི་དགོན་པ་ཆགས་བསྡད་པ་པོ་ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་རེད་ཟེར་གྱི་འདུག་རྗེ་བཙུན་གྲགས་པ་རྒྱལ་མཚན་དགོངས་པ་རྫོགས་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་དགོན་པ་དེ་ཉུང་མཐའ་ལོ་809་གི་ལོ་རྒྱུས་ཅིག་འདུག་ད་འདི་འདྲའི་དགོན་པ་མང་པོ་ཅིག་འཐོར་ཞིག་འགྲོ་དུས། ད་གཞན་པ་མ་བྱུང་ན་རིན་པོ་ཆེ་ད་ལྡེབས་རིས་རྩ་ཆེན་པོ་དེ་ཚོ་ག་ཚོད་ཙམ་འཕྲོ་བརླག་འགྲོ་གི་རེད། ཨ་ནི་ལྷག་པར་དུ་སྐུ་གསུང་ཐུགས་རྟེན་རྙིང་པ་དེ་ཚོ་ད་དངོས་གནས་གཟབ་གཟབ་ཅིག་མ་བྱས་ན་ཧོང་ཀོང་དང་བལ་ཡུལ་ར་དུ་བ་ད་ནག་ཚོང་ར་དེ་འདྲ་ཡོང་ཡ་ཉེན་ཁ་དཔེ་ཆེན་པོ་མ་རེད་པས། ད་རྡོ་རྗེ་ཚེ་རིང་ལགས་བཀའ་གནང་བ་ནང་བཞིན་རེད། ད་ད་ལྟ་དངོས་གནས་དྲང་གནས་ཀྱི་ད་ལོ་བརྒྱ་ཕྲག་ད་བརྒྱད་ཙམ་དེ་འདྲའི་ཕྱིན་པའི་གི་ལོ་ཚོད་དེ་འདྲའི་ཉམས་ཆག་དེ་འདྲའི་སོང་བ་དེ་གས་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སྔས་མ་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། དེ་ཡིན་དུས་ཙམ་ད་གིན་གོང་དུ་ངས་ཞུས་པ་ནང་བཞིན་ད་དེ་གས་དེ་བདག་ཐོབ་ཡག་པོ་ཞིག་སྟོན་ཡས་དེ་ད་མི་མང་དཀྱུས་མ་དང་ང་ཚོ་དགོན་པ་གྲྭ་ཚང་སོ་སོ་ལ་དེ་བདག་དབང་དེ་ཡོད་པ་རེད། ག་རེ་ཟེར་ན་ཁ་སང་ཆ་ཚང་ཆུང་བ་དེ་ཚོའི་རིགས་དེ་སྒམ་ནང་ལ་ཡ་དེ་བྱས། ཁ་ཚིག་བརྒྱབ་བྱས་དེ་ཡིན་དུས་ཙམ་ནས་དེ་ད་ཧ་ཅང་གི་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་ནས་ད་བློ་གཡེང་ཆེ་ཤོས་དེ་ད་ད་ག་རང་རེད། ད་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་རེད། སྐུ་གསུང་ཐུགས་རྟེན་གཙུག་ལག་ཁང་གསར་བཞེངས་མང་པོ་ད་གནང་ཡོད་རེད། དེ་ཡིན་ན་ཡང་ད་དཔེ་སྔ་མོ་རྟེན་བྱིན་རྟེན་ད་རྩ་ཆེ་བའི་གི་གཙུག་ལག་ཁང་ཡིན་ན་རེད། ད་ག་ནང་བཞིན་ད་དེའི་གཙུག་ལག་ཁང་གི་ནང་གི་ཨ་ནི་རྟེན་རྫས་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་དེ་གས་དེ་ལ་བརླག་གཏོར་ཤོར་བ་ཡིན་ན་ཧ་ཅང་གི་ཕངས་པོ་ཅིག་ད་ལྟ་བསྐྱར་གསོ་ཐུབ་ཡས་ཀྱི་ད་རྩ་བ་ཉིད་ནས་མེད་པ་ཡིན་དུས་ཙང་ནས་ད་དེ་ལ་ཧ་ཅང་གི་བློ་ཕམ་ཆེན་པོ་འདུག་དེ་ད་ལྟ་འདི་གི་ས་ཁུལ་དེའི་ད་འདིའི་དགོན་པ་དེ་ཚོ་སྐོར་དེ་ཚོ་ང་ལ་ཞུ་ཡས་མེད། རྩ་བའི་ད་ལྟ་ད་ཅི་འགོ་སྟོད་ནས་འདི་ཞུས་པ་ནང་བཞིན་ལ་སྟོད་ལྷོ་བྱང་ཟེར་དུས་ཙམ་པ་དེ་གི་ལ་སྟོད་ལྷོ་ཟེར་ཡས་དེ་ལ་སྟོད་ཟེར་ལ་དེ་འདི་རེད་དོ་བ། ད་གཙང་གམ་པ་ལ་ཟེར་ཡས་དེ། ཨོ་གཙང་གམ་པ་ལ་གི་ཨ་ནི་གཅིག་གི་ལྷོ་ཕྱོགས་ལ་ཡོད་པའི་གི་ལུང་པ་དེ་ལ་ཡང་ལ་སྟོད་ལྷོ་ཟེར་བྱས་བྱས། ད་དེ་ལས་ཡང་དེ་ནི་དཔེར་ན་དགེ་ལུགས་ཀྱི་དགོན་པར་ཆ་བཞག་ན་སྐྱེ་རྒ་ཆོས་སྡེ་དགའ་ལྡན་ལེགས་བཤད་གླིང་། དེ་ནས་རྙིང་མ་དགོན་པ་ལ་ཆ་བཞག་ན་རྫ་རིན་པོ་ཐུབ་བསྟན། རྫ་རིན་པོ་མདོ་སྔགས་ཆོས་གླིང་། ད་ལྟ་འཁྲུལ་ཞིག་རིན་པོ་ཆེའི་དགོན་པ། དེ་གིས་གཙོས་པའི་དེ་སྟེང་ད་སྒྲུབ་སྡེ་རི་ཁྲོད་ལ་ཆ་བཞག་ན་ཤྲཱི་རི་སེང་གེ་བྲག་ཤྲཱི་རི་ནེའུ་སྟེང་། ཤྲཱི་རི་ཆུ་བཟང་། ཨ་ནི་རྩིབས་རི་ལོ་པཎ་དགོན་ལ་སོགས་པའི་སྔས་མ་ཡིན་རྩིབས་རི་ལ་དགོན་པ་108་ཟེར་དེ་འདྲ་བྱུང་བའི་གནས་ཚུལ་འདུག་དེ་ཡིན་དུས་ཙང་ནས་ད་དགོན་པ་དེ་གས་དེ་ཨ་ནི་ས་གནས་དེ་དག་ས་དེ་ལ་སྟོད་ལྷོ་ཁུལ་ལ་ཡིན་དུས་ཙང་ནས་ཨ་ནི་འདུག་སེ་བྱས་ནས་ལ་སྟོད་ལྷོ་པ་འདུག་སེ་ལབ་ཡོད་འདུག་ད་ལ་སྟོད་བྱང་ཟེར་དེ་ད་ལྟ་བཀའ་གནང་ཡས་དེ་རེད། ངམ་རིང་དེ་རེད། གཙོ་བོ་དེ་ལྷ་རྩེ་ཆོས་སྡེ་བྱས། ངམ་རིང་ཆོས་སྡེ་བྱས། ཨ་ནི་ཕུན་ཚོགས་གླིང་ཟེར་ཡས་དེ་གས་དེ་ལ་སྟོད་ལྷོ་བྱང་གཉིས་ཀྱི་ནང་ནས་བྱང་ཕྱོགས་ལ་ཆགས་པ་ཡིན་དུས་ཙང་ནས་ཨ་ནི་འདུག་སེ་བྱས་ནས་བྱང་འདུག་སེ་བྱས་ནས་ལབ་ཀྱི་འདུག་ལ། ད་དེ་འདྲའི་རིན་པོ་ཆེ་ད་ཅིག་མི་ཚོ་དེ་འདྲ་འབྲེལ་བ་ཅིག་ཡོང་དུས་ད་ད་ལྟ་ཅིག་ད་དགོན་པ་བཤིག་ཚར་བ་དེ་ཚོ་ཅིག་གྲྭ་བཙུན་ན་ཅིག་གྲྭ་ཤག་ར་དེ་འདྲ་ཡོད་ན་མེད་ན། ད་ཁོ་རང་ཚོ་འཚོ་བ་ར་དེ་འདྲ་དཀའ་ངལ་འདྲ་ཅིག་ཡོད་ན་མེད་ན། ད་དགུན་ཁ་དངོས་གནས་འདུག་ཁང་མེད་པ་ནི་གུར་རྒྱབ་བྱས་ནི་གུར་གྱི་ནང་ནས་ཚོགས་ཚོགས་པར་དཔེ་ཁག་པོ་ཡོང་གི་རེད་བ། ད་དེའི་གནས་སྟངས་དེ་དངོས་གནས་དྲང་གནས་ད་ལྟ་གསུངས་པ་ནང་བཞིན་རེད། ལྟ་བའི་དུས་ཚོད་དེ་དགུན་ཁ་གྲང་ངར་ཆེ་བའི་སྐབས་ཤིག་ལ་འཁེལ་དུས་ད་དགེ་འདུན་ཙམ་མ་རེད། ད་དཔེ་དེ་རྒྱ་ཆེའི་མང་ཚོགས་རང་ལ་ཧ་ཅང་གི་དཀའ་ངལ་ཆེན་པོ། དེ་འདྲས་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙང་ནས་ད་དེ་གསལ་པོ་ཞེ་པོ་ཞིག་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ནའི་ད་ཅིག་ད་ལྟ་དེ་ནས་ཚུར་བརྙན་འཕྲིན་ཅིག་ཡང་འབྱོར་གནང་འདུག་བ། དེ་ཞེ་དྲག་ཡག་པོ་བྱུང་ཤག་ག་རེ་ཟེར་ན་ད་ལྟ་ཕ་གིའི་ད་ཅིག་གི་འཕྲལ་སེལ་གྱི་ཨ་ནི་དེ་ད་དེ་ས་གནས་སྲིད་གཞུང་དང་དེ་ཚོ་གིས་གནང་ཡོད་རེད་ལ། ང་རང་ཚོ་ཨ་ནི་ཅིག་གི་བོད་ཨ་ནི་ཅིག་གི་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་རིགས་སྤུན་ཟླ་གཅིག་པ་ཚོ་གིས་ད་དཔལ་འབྱོར་ཆེ་ཆུང་དང་ཨ་ནི་དེ་འདྲས་ལ་མ་བལྟས་པ་ཅིག་གི་དགོན་སྡེ་གྲྭ་ཚང་དཔེར་ན་སེ་འབྲས་གསུམ་གྱིས་མཚོན་པའི་དགོན་སྡེ་གྲྭ་ཚང་རེད། ད་ག་ནང་བཞིན་ཚོང་པ་རེད། མི་མང་དཀྱུས་མ་རེད། དེ་འདྲའི་ཐོག་ནས་དངོས་གནས་དྲང་གནས་ང་ཚོས་ཀྱི་ད་ལྟ་དྲ་ལམ་དེ་ཚོའི་ཐོག་ལ་མཐོང་ཡས་འདུག་དངོས་གནས་དྲང་གནས་ད་ལན་གྱི་ཨ་ནི་གོད་ཆག་ཆེན་པོ་འདི་འདྲས་ཤིག་བྱུང་བའི་སྐབས་དེ་ནས་ཡང་ཚང་མ་ལོག་གི་མཉམ་རུབ་ཀྱི་ཐོག་ནས་འདི་གནང་བསྡད་པ་ཡིན་དུས་ཙང་ནས་ད་ཡང་དེ་གི་ཅིག་སེམས་ཤུགས་དང་མ་སོང་ན་སྐྱེ་ཡས་རེད་པ་ཅིག་ད་ཆགས་ཀྱི་འདུག་དེ་ཡིན་ན་ཡང་ད་ད་ལྟ་ང་ཚོ་འདི་བ་ལ་ཡང་གནམ་གཤིས་གྲང་མོ་རེད་ལ། བོད་ལ་ཡང་གནམ་གཤིས་ཧ་ཅང་གི་གྲང་ངར་ཆེ་བའི་སྐབས་ཡིན་དུས་ཙང་ནས་ད་དེ་གནས་སྐབས་ཤིག་རིང་ལ་མི་མང་དང་དགེ་འདུན་པ་ཚོ་ཚང་མ་ལོག་ལ་ལས་ཏོག་ཙམ་སྐུ་ངལ་ཞིག་ཏན་ཏན་ཞིག་འཕྲད་ས་རེད། དེ་བློ་འཚབ་ཆེན་པོ་འདུག་ལ། རེད། ད་རིན་པོ་ཆེ་ད་ད་ལྟ་ཅིག་སྐུ་གསུང་ཐུགས་རྟེན་གཅིག་པོ་མ་རེད། ད་དགོན་པ་ར་དེ་ཚོ་དཔེ་དེ་ལོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་ཡོད་རེད། དགོན་པ་ཁག་ཅིག་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བཞེངས་པ་དང་ཕྱག་བཏབ་པ་དེ་འདྲ་རེད། དགོན་པ་ཁག་ཅིག་ནི་གོང་ས་ལྔ་པ་ཆེན་པོའི་སྐབས་ནས་ཕྱག་བཏབ་པ་དེ་འདྲ་རེད། ད་ཅིག་ཕྱི་རྒྱལ་ར་དེ་འདྲ་མི་རིགས་གཞན་པ་ཅིག་གིས་བཤད་པ་ཡིན་ན་ད་དགོན་པ་གཏོར་བཤིག་བཏང་བ་ནི་ཅིག་རྒྱུ་དངོས་ཀྱི་རིན་ཐང་དེ་མ་གཏོགས་ད་དད་པ་དང་བྱིན་རླབས་ཀྱི་ནི་ད་འདུ་ཤེས་དེ་ཡོད་མ་རེད་བསམ་གྱི་འདུག་ད་རྒྱུ་དངོས་པོ་ར་དེ་འདྲ་མ་བརྩི་བའི་ཅིག་དགོན་པ་རྙིང་པ་ཅིག་གཏོར་བཤིག་ཕྱིན་པ་ཡིན་ན་དེ་ད་མི་རབས་དང་མི་རབས་ཀྱི་བྱིན་རླབས་ཀྱི་སེམས་པའི་འདུ་ཤེས་ཅིག་དེ་ད་གྱོང་གུད་ཆེན་པོ་ཅིག་མ་རེད་པས་རིན་པོ་ཆེ། ད་དེ་ང་རང་ཚོ་གི་ནང་པ་དང་བོད་པ་ཚོའི་ཆ་ནས་བསམ་ཚུལ་བྱས་པ་ཡིན་ན་དེ་གས་དེ་དངོས་གནས་དྲང་གནས་ད་ང་ཚོ་རེད་དེ། དེ་རེད་བ། ང་ཚོ་སྐུ་གསུང་ཐུགས་རྟེན་ལ་ཡང་ཅིག་ནམ་རྒྱུན་ནས་རང་དེ་ང་ཚོ་རེད། དཔལ་འབྱོར་གྱི་དང་ཅ་དངོས་ཀྱི་འདུ་ཤེས་མ་ཡིན་པ་བྱས་ནས་དེ་བཞིན་ད་སྐུ་གསུང་ཐུགས་རྟེན་གང་དང་དེ་གང་ཡིན་པ་དེ་ལ་ཡང་ཨ་ནི་ཅིག་རབ་གནས་དང་བྱིན་རླབས་མང་པོ་ཞིག་ཐོབ་པ་ཡིན་དུས་ཙང་ནས་ཧ་ཅང་གི་རྩ་ཆེན་པོ་བརྩི་བ་ནང་བཞིན་ང་རང་ཚོའི་ངོས་ནས་ཆ་བཞག་ན་དེ་འདྲ་ཞིག་རེད། དེ་ཡིན་ན་ཡང་ད་སྤྱི་བཏང་གི་ད་འཛམ་བུ་གླིང་གི་མི་ཚོ་གི་བསམ་ཚུལ་ནང་བྱས་ཡིན་ན་རྙིང་པ་ཡིན་པ་ཙམ་གྱིས་ད་ཅིག་ལོ་བརྒྱ་ཕྲག་མང་པོ་ཕྱིན་པ་དང་སྟོང་ཕྲག་ཕྱིན་པ་དང་དེ་ཚོ་ལ་རྙིང་པ་གི་གནའ་རྫས་རེད་ཟེར་དེ་འདྲས་ཅིག་གི་ཆེ་མཐོང་ཞིག་མ་གཞི་མེད་པ་ཡིན་དུས་ཙང་ནས་ད་ང་རང་ཚོའི་ངོས་ནས་བཤད་ན་ཧ་ཅང་གི་ད་དེ་གྱོང་གུད་ཆེན་པོ་ཞེ་དྲག་རེད། ལྷག་དོན་དུ་ད་ལྟ་ད་གྲྭ་ཤག་དང་གཙུག་ལག་ཁང་དང་དེ་མེད་པ་ཡིན་དུས་ཙང་ནས་དགོན་པ་གྲྭ་ཚང་དེ་ཚོ་ལ་ཆ་བཞག་ན་སོ་སོ་སོ་གི་ཆོ་ག་ཕྱག་ལེན་ཉམས་བཞེས་དེ་ཚོ་ཡོད་བསྡད་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་དེ་ག་ཆོས་སྡེ་དགོན་པ་ལ་ཆ་བཞག་ན་བར་སྐབས་གཅིག་ནས་བཀྲ་ཤིས་ལྷུན་པོའི་ཨ་ནི་འདི་ནས་དཔེ་ཁྲིད་དགེ་རྒན་གདན་འདྲེན་ཞུ་བ་གནང་བྱས་ནས་ད་གྲྭ་པ་དེ་ཚོ་ལོ་ན་རྒན་པ་དེ་ཚོ་ལ་ཡང་ད་ལམ་རིམ་བློ་སྦྱོང་གིས་གཙོས་པའི་ཅིག་ནང་ཆོས་ངོ་སྤྲོད་དེ་འདྲས་དང་ལོ་ན་ཆུང་བ་ད་ཕལ་ཆེར་བཅུ་གྲངས་ཅིག་ལ་ཡང་རིགས་ལམ་སློབ་ཁྲིད་གནང་ཡ་འདྲ་པོ་དེ་འདྲས་འགོ་འཛུགས་གནང་འདུག་ད་ག་ནང་བཞིན་ད་དཔེར་ན་ད་ཆོས་བརྒྱུད་གཞན་དག་ཚོ་དགོན་པ་ཁག་བཙུན་དགོན་ཡིན་ན་རེད། ཚང་མ་ལོ་ལ་ཡང་སོ་སོ་སོས་ད་གཙོ་བོ་དཔེར་ན་ད་མི་གཞི་གསུམ་གྱིས་མཚོན་པའི་རྒྱལ་རོང་མ་མོའི་ཚེས་བཅུ་ལ་སོགས་པ་རེད། ད་ག་ནང་བཞིན་དེ་འདྲས་ཀྱི་ཅིག་ཆོ་ག་ཕྱག་ལེན་དེ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་ཟངས་དཀར་ཆོས་སྡེར་ཆ་བཞག་ན་བོད་ལ་ཡང་ད་ལྟ་ཐོག་མ་ནས་ར་འཇིགས་བྱེད་ལྷ་13་རྡུལ་ཚོན་གྱི་ཐོག་ནས་དཀྱིལ་འཁོར་བཞེངས་ཀྱི་རེད། ད་ག་ནང་བཞིན་ཀུན་རིག་གི་ཆོ་ག་ཡོད་རེད། ད་དེ་གས་ད་ག་ནང་བཞིན་ད་སྤྱིར་བཏང་ཨ་ནི་ཅིག་ཆོ་ག་མང་པོ་འདུག་རེད། དེ་ཡིན་ན་ཡང་ད་དེ་གས་དེ་གནས་སྐབས་ཨ་ནི་ཅིག་བཞུགས་གནས་ཀྱི་ཤག་དང་ཚོགས་བཟོ་ས་གི་འདུ་ཁང་མེད་པ་ཡིན་དུས་ཙང་ནི་ད་བསླབ་པ་སློབ་གཉེར་དེ་ཅིག་ཤུགས་ཆེན་པོ་ད་ཞེ་པོ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་དེ་གས་དེ་དེ་ལ་ཡང་བར་ཆད་ཞེ་པོ་ཅིག་བྱུང་བ་རེད་བ་ལ། རེད། ད་དེ་ནས་ཅིག་ཡོངས་གྲགས་ཅིག་ད་དགོན་པ་སོ་སོ་ཡིན་ན་རེད། ཅིག་ད་ཆོས་སྡེ་སོ་སོ་ཅིག་ད་ང་ཚོ་དགོན་པ་འདི་ནས་ད་སྔོན་ཆད་དཔེ་དེ་སྐྱེས་བུ་དམ་པ་འདི་དང་འདི་གྲོངས་པ་དཔེ་དེ་གྲུབ་ཐོབ་འདི་འདྲ་ཐོན་མྱོང་། ཨ་ནི་མཁས་པ་འདི་འདྲ་བྱོན་མྱོང་ཟེར་དཔེ་དེ་བཤད་སྲོལ་ཡོད་རེད། ད་ད་ལྟ་གཏོར་བཤིག་ཕོག་སའི་དགོན་ཁག་དེ་ཚོའི་ནང་དེ་ཡོངས་གྲགས་ཀྱི་བོད་ཀྱི་ལོ་རྒྱུས་ནང་ཅིག་མཁས་པ་རེད་དེ་འདྲ་སུ་སུ་བྱོན་ཡོད་རེད་རིན་པོ་ཆེ། ད་དེ་འདྲ་དེ་ཚོ་དེ་ང་དེ་ཞིབ་པོ་ཞིབ་པོ་ཞིག་ཞུ་ཡས་ཟེར་གྱི་མི་འདུག་ད་སྔོན་མ་སྔོན་མ་གི་དེ་འདྲ་ལོ་རྒྱུས་དེ་ཚོ་ནམ་རྒྱུན་དེ་ག་ཚོད་ད་ཕྱོགས་གཅིག་ནས་ནི་ཞན་ཆ་རེད། རྒྱལ་རབས་ཆོས་འབྱུང་ལ་དེ་ཙམ་གྱི་དོ་སྣང་དེ་མ་བྱས་པ་རེད་བ། ད་ཡིན་ན་ཡང་ད་ལྟ་ད་ཅིང་དེ་དང་བཀའ་མོལ་དེ་ད་ཏོག་ཙམ་ཞིག་འབྲེལ་བ་ཡོད་བསྡད་པ་རེད། ད་སྔ་མོ་གི་རེད་དེ་མ་འོངས་པ་ལ་ད་དཔེར་ན་དེ་ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་བཀའ་བློན་སྦུག་གི་ཟངས་དཀར་ཆོས་སྡེ་ནང་ཆ་བཞག་ན་དགེ་འདུན་པ་ཡང་ད་30་སོ་གྲངས་ཤིག་ཡོད། དེ་ནས་ད་མི་སྒེར་ད་ལྟ་ཁོང་འདྲ་བོ་དེ་ད་ཅིང་ཞུས་པ་ནང་བཞིན་རེད། སེར་སྨད་གྲྭ་ཚང་ཡིན་དུས་ཙ་ནས་སེར་སྨད་གྲྭ་ཚང་གི་གཙང་པ་ཁང་ཚན་ནང་ལ་སློབ་གཉེར་གནང་ནས་དགེ་བཤེས་ལྷ་རམས་པ་ཐོན་ཟིན་པ་གསུམ་ཅིག་བྱས། དགེ་ལུགས་རྒྱུགས་སྤྲོད་ལ་ཕེབས་པ་དེ་བསྡད་པ་གཅིག་བྱས། དེ་གཉིས་བྱས། དེ་འདྲས་ཡོད། ད་སྔོན་མ་སྔོན་མའི་དེ་ཚོ་ནང་ལ་སྤྱིར་བཏང་ད་མང་པོ་ཡོད་ཤག་བོད་ཀྱི་དེ་ཚོ། ད་ཡིན་ནའི་ང་དེ་གསལ་པོ་ཞེ་པོ་ཅིག་ཞུ་ཡས་མེད། ལགས་སོ། ད་དེ་ནས་རིན་པོ་ཆེ་ད་མི་མང་པོ་ཅིག་གི་དྲ་ལམ་ར་དེ་བལྟས་ཡོང་ན་མི་ཚང་མས་དིང་རི་དིང་རི་ཟེར་གི་འདུག་དིང་རི་ཟེར་ན་འགྲིག་གི་མ་རེད། དེ་ཟེར་དེ་ལས་ཤེལ་དཀར་ཟེར་དགོས་རེད་ཟེར་གི་འདུག་དེ་གནད་འགག་དེ་ག་པར་ཐུག་གི་ཡོད་རེད། ད་ངས་ཀྱིས་ད་ལྟ་གོ་ཐོས་འདྲ་པོ་ཞིག་བྱས་ན་སྔོན་མ་ཐོག་མ་དེ་ལ་ཡང་ཤེལ་དཀར་རྫོང་ཟེར་དེ་མ་གཞི་དིང་རི་རྫོང་ཟེར་དེ་ཡོད་སྐད་ཆ་མི་འདུག་ག་རེ་ཟེར་ན་ཤེལ་དཀར་ལ་ཡང་རྫོང་ལས་ཁུངས་ཡོད་ས་རེད། དེ་ལ་ཡང་རྫོང་སྐྱ་སེར་གཉིས་བྱས་ནས་ ད་སྐུ་ངོ་རྣམ་པ་གཉིས་ཡོད་ས་རེད་པ། རྫོང་སེར་སྐྱ་གཉིས། ད་དེ་གའི་རྫོང་ལས་ཁུངས་དེ་གའི་དེ་ཤེལ་དཀར་ལ་ཡོད་པ་ཅིག་རེད་ཤག་ཕྱིས་སུ་ད་59འི་རྗེས་ལ་ཡང་རྒྱ་མི་གིས་ད་ས་ཁུལ་མང་པོ་ཞིག་ཕར་ཚུར་ཅིག་ཆ་བགོས་འདྲ་པོ་ཞིག་དེ་བྱེད་དུས་དིང་རི་རྫོང་ཟེར་དེ་བྱས། ཨ་ནི་དེ་མངའ་ཁུལ་དེ་གཞིས་རྩེ་མངའ་ཁུལ་དིང་རི་རྫོང་། ཨ་ནི་ད་མཚོ་སྐོར་ཤང་ཡིན་ན་ཅིག་ཟེར། ཤང་ཟེར་དེ་ཕལ་ཆེར་ད་ཁུལ་འདྲ་པོ་ཞིག་ཡིན་ས་རེད། དེ་ཡིན་དུས་ཙང་ནས་ད་ཡང་ད་ལྟའི་ཆ་ལ་ཨ་ནི་ཅིག་མཚོ་སྐོར་གྲམ་སོ་དེ་ཚོ་རིགས་ཚོ་ཆ་ཚང་ཨ་ནི་དིང་རི་རྫོང་གི་ཁྱབ་ཁོངས་ལ་ཡོད་པ་ཞིག་དེ་འདྲ་ཞིག་རེད་ཤག་ད་དེ་ནས་རིན་པོ་ཆེ་ད་ཅིག་ད་གིན་ལ་སྟོད་དེ་ད་རིན་པོ་ཆེ་འགྲེལ་བཤད་བསྐྱོན་སོང་། ད་ལ་སྟོད་ལ་སྟོད་ཟེར་དུས་ག་དུས་ཡིན་ན་ཅིག་ང་ཚོ་འདི་སེམས་མ་དེ་རྗེ་བཙུན་མི་ལ་དེ་དྲན་ཡོང་གི་འདུག་རྗེ་བཙུན་མི་ལ་གི་མགུར་འདྲ་དེ་འདྲ་ནང་ལ་སྟོད་དེ་མང་པོ་ཅིག་ཐོན་ཡོང་གི་རེད། རྗེ་བཙུན་མི་ལ་དེ་ད་འཁྲུངས་ས་ར་དེ་ལ་སྟོད་ཕྱོགས་ཆགས་ཀྱི་ཡོད་རེད། ཡིན་ན་སྒྲུབ་པ་ཉམས་ལེན་བྱེད་ས་དེ་ལ་སྟོད་ཕྱོགས་ཆགས་ཀྱི་ཡོད་རེད། རྗེ་བཙུན་མི་ལ་གི་རྣམ་ཐར་ནང་མང་པོ་ཐོན་ཡ་དེ་ག་རེ་བྱས་ནས་ཐོན་གྱི་ཡོད་རེད། ད་ལ་སྟོད་དེ་བྱས་ཙང་སྔས་མ་ད་ཅིང་ཞུས་པ་ནང་བཞིན་རེད། གཙང་གམ་པ་ལ་ཡར་རྒྱབ་སྡེ་བ་ཅིག་ལས་ད་ཨ་ནི་དེ་སུ་ལ་སྟོད་ཟེར་ཞིག་གཙང་སྟོད་ཟེར་གི་འདུག་དེ་འདྲ་ཞིག་འདྲ་བྱས་ནས་ད་སྐྱ་རྔ་རྩ་ཟེར་བྱས་ན་ཡུལ་སྐྱ་རྔ་རྩ་ཟེར་ད་གཉའ་ནམ་ཕྱོགས་ལ་མ་རེད་པས། ད་དེ་ང་ཞིབ་ཕྲ་ཞིག་ཞུ་ཤེས་ཀྱི་མེད། ད་དེ་ཚོ་མི་ལ་གི་དེ་ཡིན་དུས་ཙང་ནི་ད་དེ་གས་དེ་གང་ལྟར་སྔས་མ་ཡིན་ན་ཅིག་གཉའ་སྐྱིད་རོང་གསུམ་ཟེར་བྱས་བྱས་འདུག་པ། གཉའ་ནམ་སྐྱིད་གྲོང་རོང་ཤར་དེ་གས་དེ་ཆ་ཚང་ཨ་ནི་ཅིག་གི་ལ་སྟོད་ཀྱི་ཁོངས་ལ་འདུག་སེ་ཆགས་བསྡད་ཀྱི་འདུག་ཨ་ནི་དཔེར་ན་ད་ལྟ་ལྷོ་བྱང་ཟེར་ཞིག་འདུག་པ། དེ་ད་གིན་ཞུས་པ་ནང་བཞིན་ལྷོ་དང་བྱང་ཟེར་དེ་ཡང་ལ་སྟོད་དེ་ཡང་དེ་གམ་པ་ལ་གི་སྐད་ཆ་དེ་རེད་མི་འདུག་ཨོ་དེ་ཡང་འདི་ཞིག་རེད་ཤག་ལ་དེ་ལ་དེ་ཞིག་འདུག་རྒྱ་མཚོ་ལ་ཟེར་ཞིག་ཡོད་ཤག་རྒྱ་མཚོ་ལ་གི་ཨ་ནི་ལྷོ་དང་བྱང་ཟེར་བ་དེ་འདྲས་ཞིག་ཡིན་པ་འདྲ། ད་གིན་ངས་དེ་ཕལ་ཆེར་གཅིག་བྱས་ན་ཞུ་ཡས་དང་ནོར་མེད་འགྲོ། ཧ་གོ་མ་སོང་། ཕལ་ཆེར་ད་ལྟ་ལ་སྟོད་ཟེར་གི་ལ་དེ་གཙང་གམ་པ་ལ་ལ་བྱས་ཅིག་དེ་གི་སྟོད་ངོ་ཞོར་ལ་ཆགས་པ་དེ་ད་གིན་དེ་འདྲས་ཞིག་ཞུས་ཡིན་བསམ་བསམ་དྲན་སོང་། ལགས་སོ། ད་དེ་ནས་ད་ང་ཚོ་མཐའ་མ་དེ་ལ་ཨ་ནི་ད་ཅིག་བོད་པའི་དགོན་སྡེ་ཁག་གི་ཨ་ནི་སྐུ་གསུང་ཐུགས་རྟེན་རྙིང་པ་དེ་ཚོ་རྦད་དེ་ཅིག་ད་བདག་པོ་རྒྱག་དེ་གལ་ཆེན་པོ་ཞེ་དྲག་རེད། དེ་འབོར་བརླག་ཞེ་དྲག་འགྲོ་གི་ཡོད་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན་ལོ་ཤས་གོང་དུ་ཨ་ནི་བོད་པའི་ཐང་ཀ་གཤིན་རྗེ་གཤེད་དམར་གྱི་ཐང་ཀ་ཅིག་ཨ་ནི་ཧོང་ཀོང་ནས་ཨ་སྒོར་ས་ཡ་45ཅིག་དེ་འདྲ་བཙོང་བ་གསར་འགྱུར་ནང་དེ་འདྲ་ཐོན་སོང་། ད་ག་ནང་བཞིན་གྱི་ད་ལྡེབས་རིས་ར་དེ་འདྲ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། བོད་པའི་བསམ་བློ་ནང་ལྡེབས་རིས་ཟེར་ཡ་དེ་ཨ་ནི་ད་ཅིག་རྩ་ཆེན་པོ་བརྩི་ཡ་འདུ་ཤེས་དེ་ཡོད་མ་རེད། མེད་པའི་དཔེ་མཚོན་ཅིག་ལོ་ཁ་ཤས་ཅིག་གི་གོང་བ་ལོ་ཝེ་ཡུལ་གི་ཨ་ནི་མུ་སི་ཐང་དུ་བ་ནས་ཨ་ནི་དགོན་པ་རྙིང་པ་གི་ལྡེབས་རིས་དེ་ཚོ་རྦད་དེ་ད་ལྐོག་བྱས་གཡུག་གི་ཡིན་ཟེར་དུས་ཨི་ཊ་ལི་དུ་བ་ནས་རྦད་དེ་ད་མཁས་པ་དེ་འདྲ་ད་དེ་རྩ་ཆེན་པོ་རེད། དེ་སྲུང་སྐྱོབ་བྱེད་དགོས་དེ་འདྲ་གནས་ཚུལ་ཐོན་སོང་། ང་ཚོས་གོང་དུ་བཅར་འདྲི་བྱེད་ས་ཀ་སྦུག་སྲས་མཁར་ཆོས་སྡེའི་དབུ་བླ་ཤེས་རིག་ཆུ་བཟང་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བ་ཐུགས་རྗེ་ཆེ། འོ་རྡོ་རྗེ་ཚེ་བརྟན་ལགས། ད་བཀའ་མོལ་ལྷུག་པོ་ཟེར་ན་ང་ལ་ཁུངས་དག་ཡག་པོ་ཞིག་ཞུ་ཐུབ་ཡོད་ཀྱི་མ་རེད། ཡག་པོ་མ་བྱུང་ན། ལགས་སོ། ཡག་པོ་བྱུང་སོང་། རྣམ་པ་དང་ཚང་མ་ལོག་གི་དགོངས་སེལ་ཞུ་ཡས་ཡིན། ཐུགས་རྗེ་ཆེ། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ལས་རིམ་རྗེས་མ་མཇལ་ཡོང་།